དེ་རིང་ང་ཚོའི་གནས་ཚུལ་དང་པོ་འདི་ལ་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་ཚོང་དོན་དམག་འཐབ་ཞེས་འབོད་པ་དེ་བྱས་ཏེ་ལོ་གཅིག་དང་ཕྱེད་ཀ་མིན་ཙམ་སོང་བའི་སྐབས་འདིར། དེ་རིང་རེས་གཟའ་ལྷག་པའི་ཉིན་མོ་འཛམ་གླིང་གི་ནང་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་རྒྱལ་ཁབ་འདི་གཉིས་ཀྱི་དབར་ལ་དཔལ་འབྱོར་གྱི་དཀའ་རྙོག་འདིའི་དོན་སྙིང་འགའ་ཞིག་གི་ཐག་གཅོད་བྱེད་རྒྱུར་དམིགས་པའི་གྲོས་མཐུན་རིམ་པ་དང་པོ་ཞེས་འབོད་པ་འདི་ལ་མིང་རྟགས་བཀོད་ཀྱི་ཡོད་པ་རེད། དེ་རིང་ཕྱི་ལོ་2020ཐམ་པའི་ཕྱི་ཟླ་དང་པོའི་ཚེས་15རེས་གཟའ་ལྷག་པའི་སྔ་དྲོ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་རྒྱ་ནག་གི་སྲིད་བློན་གཞོན་པ་ལིའུ་ཧེ་རྣམ་གཉིས་ཀྱིས། འདི་ག་རྒྱལ་ས་ཝ་ཤིང་ཊོན་དུ་སྲིད་འཛིན་ཕོ་བྲང་གི་ནང་ལ་མཛད་སྒོ་ཞིག་གི་ཐོག་ཡུལ་གཉིས་ཀྱི་བར་ལ་ཚོང་དོན་གྲོས་མཐུན་རིམ་པ་དང་པོ་ཞེས་འབོད་པ་དེ་ལ་མཚན་རྟགས་བཀོད་གནང་གི་ཡོད་པ་རེད། ཨ་མི་རི་ཀ་དང་རྒྱ་ནག་ཕྱོགས་གཉིས་ཀས་སྔ་ལོའི་ཕྱི་ཟླ་12པའི་ནང་ལ་གྲོས་མཐུན་རིམ་པ་དང་པོ་ཞེས་འབོད་པ་འདིའི་ཐོག་ལ་མོས་མཐུན་བྱུང་ཡོད་པ་རེད། གྲོས་མཐུན་རིམ་པ་དང་པོ་ཟེར་བ་འདིའི་འོག་ལ་རྒྱ་ནག་གིས་ཨ་མི་རི་ཀའི་ཚོང་ཟོག་མང་ཙམ་ཞིག་ཉོ་སྒྲུབ་བྱེད་དགོས་པ་དང་། ཕྱི་རྒྱལ་གྱི་བཟོ་ཚོང་ཁང་ཁག་གི་ཐོག་ལ་འཕྲུལ་ལས་རིག་རྩལ་ཁ་སྒྱུར་བྱེད་དགོས་པའི་བཙན་ཤེད་བྱེད་མི་ཆོག་པ་དང་། དེ་བཞིན་རང་ཉིད་ཀྱི་ཕྱིར་ཚོང་གི་རིན་པ་དམའ་རུ་གཏོང་རྒྱུར་དངུལ་ལོར་གྱི་འཛའ་ཐང་ལ་གཡོ་ཇུས་བྱེད་མི་ཆོག་པ་སོགས་ཡོད་པ་རེད། ཨ་མི་རི་ཀའི་ནོར་སྲིད་དྲུང་ཆེ་སྐུ་ཞབས་སི་ཊི་ཝེན་མི་ནུ་ཆིན་གྱིས་གྲོས་མཐུན་འདིའི་སྐོར་ལ་གསུངས་གསལ། China has made very strong commitments. གྲོས་མཐུན་འདིའི་ནང་ལ་ང་ཚོས་དངུལ་ལོར་གྱི་ཐད་ལ་ནང་དོན་ཞིབ་ཕྲ་ཞིག་གི་ཐོག་ལ་གྲོས་མོལ་ཐག་གཅོད་བྱས་པ་ཡིན། རྒྱ་ནག་གིས་དངུལ་ལོར་གྱི་འཛའ་ཐང་གི་ཐད་ལ་གཡོ་ཇུས་བྱ་རྒྱུ་མིན་པ་དང་། ཕྱི་གསལ་ནང་གསལ་བྱེད་རྒྱུ་ཁས་ལེན་བྱས་བྱུང་ཞེས་གསུངས་ཡོད་པ་རེད། དེར་བརྟེན་ཨ་མི་རི་ཀས་རྒྱ་ནག་དེ་བཞིན་དངུལ་ལོར་འཛའ་ཐང་གི་ཐད་ལ་གཡོ་ཇུས་བྱེད་མཁན་གྱི་མིང་གཞུང་ནས་ཕྱིར་འཐེན་གནང་ཟིན་ཡོད་པ་དང་། དེ་བཞིན་དེ་རིང་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་ཚོང་དོན་གྲོས་མཐུན་རིམ་པ་དང་པོ་ཟེར་བ་འདིའི་འོག་ལ། ཨ་མི་རི་ཀས་རྒྱ་ནག་གི་ཚོང་ཟོག་གི་ཐོག་ལ་ཨ་སྒོར་ཐེར་འབུམ་མང་པོ་གནས་པའི་སྒོ་ཁྲལ་གསར་པ་ཁག་ཅིག་འཕར་སྣོན་བཀོད་འདོམས་བྱེད་འཆར་ཡོད་པ་དེ་དག་རེ་ཞིག་ངང་འཐེན་གནང་རྒྱུ་ཡིན་པ་རེད། འོན་ཀྱང་རྒྱ་ནག་ནས་ནང་འདྲེན་ཚོང་ཟོག་ཨ་སྒོར་ཐེར་འབུམ་360ལྷག་ཙམ་གནས་པའི་ཐོག་ལ་ཨ་མི་རི་ཀའི་སྒོ་ཁྲལ་དེ་དག་རང་འཇགས་སོར་གནས་འཇོག་རྒྱུ་ཡིན་པ་རེད།